ད་དེ་ཆོས་ཀྱི་ཡིན་ན་ད་ད་རེས་ལ་གསར་པ་འཛིན་ད་ས། ཀ་ལ་ད་ལ། ཁ་ལ་ལ། པ་ཡ་ད་ཅ། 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 ས་ཏ་ད་ཏ། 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 ཛ། ཛ། ཚ། ཚ། ཙ། ཙ། ཨ་ན་རོ་ཨོ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ད་འདི་ཡག་པོ་མ་ཚུར་དྲག་ག་ཡིན་ད། འདི་མ་ཤེས་པ། འདི་ད་ལ་ཚུ་ན་ལ་མི་འདུག་ཞ། ཞ། ཟ། ཟ། འ། འ། ཡ། ཉ། ཏ། ཐ། ད། ན། པ། ཕ། བ། མ། ཙ། ཚ། ཇ། ཚ། ཇ། ཆ། ཅ། ཇ། ཉ། ཏ། ཐ། ད། ན། པ། ཕ། བ། མ། ཙ། ཚ། ཛ། ཝ། ཞ། ཟ། འ། ཡ། སྐད་རྒྱག་པ། ར། འཇམ་དཔལ་ཤོག་འཇམ་དཔལ་ཇུས། ཤོག་འཇམ་དཔལ་ཤོག་འོད་ཟེར་འདི་ཤོག་ད། ད་ཕྲུ་གུ་དེ་ཕྲུ་གུ་བོད་ཡིག་སློབ་གྲྭ་བྱས་ལ་སྐད་ཆེན་པོ་དཔེ་མཐོང་གི་འདུག་ང་འགྲོ་ཡིན་ན་ང་བུ་མོ་འགྲོ་ཡིན་ན་ཕལ་ཆེར་ད། ད་ལྟ་ཕལ་ཆེར་ཟླ་བ་3་ད་ཟླ་བ་4་འགྲོ་ཡི་རེད་ད་ལྟ། ད་ཡིན་ན་ར་ཁ་རེ་ན་ངོ་མ་འདི་མ་འགྲོ་སྔོན་ལ་ད་ཁ་ཁ་གང་ང་ལ་ན་བོད་ཡིག་གི་དབྱེ་བ་ད་སྐད་ཀྱི་ཤེས་གི་མ་ཡོད་མ་རེད། ད་ལྟ་ཡིན་ན་མོ་ལོ་4་རེད། འདི་སློབ་གྲྭ་ནས་ཆུང་ཤོས་དེ་རེད། ད་ལྟ་འགྲོ་ཡིན་ན་ད་བོད་ཡིག་ག་བ་ཡིན་ན་ཁོ་བོད་ཡིག་ཡིན་པ་ཧ་གོ་གི། ད་ཡི་གེ་ག་བ་ཡིན་ན་ད་དུས་རིང་འདི་ད་ཕན་ཐོགས་དཔེ་ཡོད་ས་རེད། ད་རྗེས་ལ་ཁ་ལེ་ཁ་ལེ་ཀློག་ཐུབ་གི་ར། ད་ཕལ་ཆེར་ལོ་5་6་དུ་བ་ལེ་ན་ད་100%་མོ་ཀློག་ཐུབ་ཡག་གི་རེ་བ་བྱེད་གི་ཡོད། ཨ་ནི་ཕ་མ་ཁ་ཤས་ད་ཁ་ཤས་ཁོམ་གི་ཡོད་མ་རེད། ལས་ཀ་དབང་གི་འདི་པོ་ཕྲུ་གུ་སྐྱ་ཐུབ་གི་ཡོད་མ་རེད། ཁ་ཤས་ཡང་དེ་ས་ཏིག་སོག་ས་ལ་ཏིག་ཐག་རིང་དྲགས་ཀྱི་ཡང་ཡོང་གི་ཡོད་མ་རེད། ད་དེ་ཚོ་ཁ་ཤས་ཁ་ཤས་དངོས་གནས་ཁག་ཡོད་མ་རེད། ཡིན་ན་ར་ད་ཡང་ཁ་ཤས་གི་སོ་སོ་བྱེད་གི་ཆུ་ཚོད་ཡོད་རེད་ད། ཨ་ནི་རོགས་པོ་ཆུ་ཚོད་འདྲ་སྟབས་བསྟེན་གི་ཡོད་ད་བྱེད་གི་ཡོད་མ་རེད། དེ་ནོ་དེ་ཚོ་ངོས་བལྟས་ན་ཡང་ཅིག་བཏང་ན་སློབ་གྲྭར་ཚུར་བཏང་ན་དཔེ་ཡག་པོ་ཡོད་ས་རེད་བསམ་གི་འདུག་ངོ་རེ་བ་ཆེ་ཤོས་དེ་དེ་འདྲ་ཡོད། ད་ཁ་ཤས་ད་དངོས་གནས་ཁོམ་གི་ཡོད་མ་རེད། གཅིག་ཝིག་ཨེན་ཌི་ཁ་ཤས་ཕ་མ་ཁ་ཤས་ཝིག་ཨེན་ཌི་གཉིས་ཆ་འགྲོ་གི་ནི་དེ་འདྲ་ཡོད་རྒྱུ་ཕལ་ཆེར། ཁ་ཤས་ད་སྟབས་མ་བདེ་བྱས་ད་འདི་སྐྱ་མ་ཐུབ་འདུག་དེ་ངས་ད་གིན་ལབ་ཚོད་ད་ག་རང་རེད། དེ་འདྲའི་འགྲོ་བ་རེད། ད་ཡག་ཤོས་ཆགས་ན་དེ་སྐྱ་ན་དེང་སང་འགྲོ་ཆ་བཞག་ན་ང་ཚོ་ད་ལུས་ན་ཆ་བཞག་ན་རྒན་ལགས་འགྲོ་གཏན་འཁེལ་བསྡད་ཡོད་རེད། རྒན་ལགས་དངོས་གནས་སེམས་ཤུགས་བསྐྱེད་ཀྱི་ཐག་རིང་པོ་ནས་ལས་གི་རེད། ཨན་ཐར་པན་ཏོ་ནས་ཨ་ནི་ངོ་མ་འགྲོ་བས་ན་ཡང་ད་ཅིག་རྒན་ལགས་བདུན་ཕྲག་གཉིས་རྗེས་ལ་རྒན་ལགས་གཞན་དག་སླེབས་ཡ་འགྲོ་ད་ཡང་མི་ཁ་ཅིག་འདི་ལ་དང་བླངས་བྱས་དེ་འདྲས་བྱས་ལབ་ཡ་འགྲོ་བདུན་ཕྲག་གཅིག་ལབ་བདུན་ཕྲག་གཅིག་ཡང་ང་ཚོ་རྒན་ལགས་མ་རག་པའི་དཀའ་ངལ་དཔེ་ཆེན་པོ་ངོ་མ་བྱུང་ཡོད་རེད། དེང་སང་འགྲོ་ཡིན་ན་རྒན་ལགས་ད་ལྟ་བར་དུ་ཟླ་བ་ཕལ་ཆེར་4་5་ཙམ་འགྲོ་བསྡད་རེད། ད་ལྟ་བར་དུ་གང་ཕལ་ཆེར་གཅིག་ག་ཆད་ཡོད་མ་རེད། ཐེངས་མ་གཅིག་ད་ང་ཚོ་དེ་སྒོ་བརྒྱབ་དེ་འདྲས་བྱས་ཡང་དེ་འདྲས་འགྲོ་དེ་འདི་སྒོ་འདི་སྒོ་ཕྱེ་ཡག་གི་དེ་མཚམས་མཚམས་དེ་སློབ་གྲྭ་འདི་སྒོ་རྒྱག་གི་འདུག་དུས་ཆེན་འདྲ་དེ་འདྲ་ཡང་དེ་དབང་ཡང་ཡོང་ཐུབ་ཡོད་མ་རེད། དུས་བྱས་ནས་ད་ལྟ་ང་བལྟས་ན་ད་གོ་སྐབས་འགྲོ་ཡག་ཤོས་འགྲོ་ཕྲུ་གུ་བཏང་ན་ཡག་ཤོས་རེད་ཤག་སོ་སོ། སོ་སོ་ད་ལྟ་ལས་ཏིག་སྦྱང་གི་བསྡད་ཕྱིན་ན་ཕྲུ་གུ་ཆེད་ལས་དང་བོད་ཡིག་སོ་སོའི་བོད་ཡིག་ཀློག་མ་ཤེས་ན་བོད་པ་ཞིག་ཡིན་ལབ་ཡ་ཅིག་བ། ད་དེ་ཅིག་ཚོར་ཐུབ་ཀྱི་ར་སོ་སོ། ཨ་ནི་ད་ཅིག་ང་ཚོ་དེ་སྤྲོད་བྱས་བཏང་ཡ་འགྲོ་ད་དེ་འདྲས་སོང་ན་ཡང་བོད་པ་ཕྲུ་གུ་མཉམ་དུ་བོད་སྐད་རྒྱབ་ཡ་བྱས་ན་དེ་ཕྲུ་གུ་སོ་སོ་ཁ་ཤས་དེ་འདྲས་ཡག་པོ་འདུག་དེ་མ་ཤེས་ང་ཚོས་སྤྲོད་བྱས་བཏང་ས་ག་ས་ག་ཡིན་ན། ད་དེ་ཕྲུ་གུ་དེ་ང་ཚོ་དེ་ང་ཚོ་ས་གནས་ལས་རྒྱུ་དེ་ཚོ་ཡང་ང་ཚོ་སྐད་འགྲོ་རྒྱག་གི་ཡོད་རེད། སྦུར་སིལ་ད་ཨན་ཐར་པན་ཏོ་ནི་ཡང་འདི་གཞན་དག་སྐད་འགྲོ་ཧྥ་རན་སི་སྐད་འགྲོ་དེ་འདྲ་འགྲོ་ད་ཕྲུ་གུ་གང་འཇོ་མ་འཇོ་ད་ཕྲུ་གུ་ནང་གི་གོ་བརྡ་འཕྲོད་གི་མི་འདུག་ད་ང་ཚོ་ད་བོད་ཡིག་འགྲོ་ཅིག་སྦྱང་བོད་སྐད་འགྲོ་ད་གོ་བརྡ་འཕྲོད་པ་ཟེར་ན་ཕྲུ་གུ་ནང་གི་གོ་བརྡ་འཕྲོད་གི་ར་ད། ང་ཚོ་དེང་སང་ཕྲུ་གུ་ནང་གི་ད་བོད་པ་ཕྲུ་གུ་ནང་གི་གོ་བརྡ་འཕྲོད་གི་ཡོད་མ་རེད། ད་ག་རེ་ཆགས་འདྲ་བ་རེད། རྗེས་མ་ལོ་མང་པོ་འགྲོ། ད་དེ་འདྲ་ང་རང་འདུག་སེ་སི་ནི་ཁི་ལ་སི་ལ་འདུག་སེ་བསྡད་དེ་ཨ་ནི་སི་ནི་ཁི་ལ་སི་ནི་ད་ལུ་བིན་ལ་ང་རང་ཚོའི་ད་བོད་པ་ཚོ་གི་ཨ་ནི་ཕྲུ་གུ་ཚོ་ལ་ཨ་ནི་བོད་ཡིག་བསླབ་ཡས་ཀྱི་དུས་ཚོད་གོ་སྐབས་ཤིག་ འདུག་སེ་ཟིན་བྱས་ད་ཟླ་བ་སྤྱི་ཟླ་9་པ་ནས་བསླབ་ཟིན་པ་རེད། ད་ནི་ད་ཟླ་བ་4། ཟླ་བ་5་ལས་འཕྲོ་ཆགས་བསྡད་ཡོད་རེད། ཨ་ནི་དེའི་རིང་ལ་ད་བདུན་ཕྲག་རེ་རེ་ལ་ཐེངས་མ་རེ་རེ་མ་གཏོགས་ཡོད་མ་རེད། དེའི་ནང་ནས་ད་ག་རེ་ཟེར་དགོས་རེད། ཟླ་བ་གཅིག་ལ་ཉི་མ་4་ཆགས་བསྡད་ཡོད་རེད། དེའི་ནང་ལ་ད་ལྟ་བར་ལ་ཉི་མ་གཅིག་མ་གཏོགས་འདུག་སེ་ཆད་མེད་རེད། ཨ་ནི་ད་ལྟ་དཀའ་ངལ་ཆེ་ཤོས་འདྲ་པོ་དེ་ག་རེ་འདུག་ཅེ་ན་ཕྲུ་གུ་གཉིས་གསུམ་ཅིག་ལོ་ཚད་མ་ལོངས་པའི་རྐྱེན་གྱིས་ཨ་ནི་འདུག་སེ་བྱས་ནས་དཀའ་ངལ་ཅིག་ཐུག་གི་འདུག་ཨ་ནི་ཁ་ཤས་ཕ་མ་ཁ་ཤས་ཀྱང་དུས་ཚོད་འདང་ངེས་ཤེས་པ་མེད་དེའི་རྐྱེན་གྱིས་ཨ་ནི་འདུག་སེ་མཚམས་རེ་བཏང་མཚམས་རེ་མ་བཏང་པའི་རྐྱེན་གྱིས་ཨ་ནི་འདུག་སེ་དཀའ་ངལ་ཆེ་ཤོས་འདྲ་པོ་དེ་འདྲ་ཞིག་རེད་ཤག་ཨ་ནི་ད་སློབ་དཔོན་ལ་བོད་པ་ཕལ་ཆེར་འདུག་སེ་ཚོད་དཔག་བྱས་ན་200་ལྷག་ཙམ་ཅིག་ཡོད་རེད་ཟེར་གྱི་འདུག་ཡིན་ན་ཕྲུ་གུ་ང་ལ་གྲངས་འབོར་དེ་ཐོག་མ་དེ་ལ་ཕྲུ་གུ་གྲངས་འབོར་དེ་17་སྤྲད་གནང་སོང་། ཨ་ནི་ད་ལྟ་ཕྲུ་གུ་སློབ་གྲྭ་ལ་ཡོང་བཞིན་པ་དེ་ད་11་ཆགས་བསྡད་ཡོད་རེད། 11་ཏག་ཏག་ཆགས་ཡོད། ད་11་པོ་དེ་མཚམས་རེ་ཡོང་མཚམས་རེ་ཡོང་གི་ཡོད་མ་རེད། ད་ཕྲུ་གུ་བཞི་ཙམ་ཅིག་གི་གཏན་འཇགས་འདྲ་པོ་འདུག་སེ་སླེབས་བསྡད་ཀྱི་འདུག་རེད་བ། འོ་དེ་འདྲ་ཟེར་ཅིག་ཆགས་བསྡད། ད་མ་འོངས་པ་ལ་ད་ག་འདྲ་ཆགས་དང་མ་ཆགས་ཟེར་མཁན་དེ་གཙོ་ཆེ་པོ་ཅིག་ཨ་ནི་ད་ཕ་མ་ཚོས་ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་བྱས་མ་བྱས་ལ་རག་ལུས་བསྡད་ཡོད་རེད། ཨ་ནི་ཕ་མ་ཞིག་རྒྱབ་སྐྱོར་ཤུགས་ཆེན་པོ་བྱས་པ་ཡིན་ན་ཨ་ནི་ད་ག་ནང་བཞིན་གྱི་ཚོགས་པའི་ངོས་ནས་ཨ་ནི་སྟངས་འཛིན་བྱེད་སྟངས་ན་འདྲ། ཨ་ནི་ཡང་དགེ་རྒན་གྱི་ག་རེ་ཟེར་དགོས་རེད། ཕར་སྦྱང་ཡ་ཡི་དུས་ཚོད་དེ་སྦྱང་ཡ་ཡིན་ན་ད་དེ་མུ་མཐུད་ནས་ཨ་ནི་ད་ང་རང་འདུག་སེ་ད་སྤྱི་ཟླ་9་པ་ནས་བཟུང་སྟེ་བཟུང་བྱས་ད་ད་ལྟ་བར་ལ་ང་འདུག་སེ་མུ་མཐུད་ནས་ཕར་ད་ལོ་གཅིག་ལོ་གཉིས་ལོ་གསུམ་བར་ད་གང་ལྟར་གང་རྒྱུན་རིང་རིང་ཅིག་འདུག་སེ་བྱས་ནས་གོ་སྐབས་དེ་བཟུང་བྱས་ང་རང་ཡང་འདུག་སེ་བྱས་ནས་ད་ད་ལྟ་བར་ལ་བོད་ཡིག་ཐོག་ནས་འདུག་སེ་སྦྱང་བཞིན་པ་ཡི་སྐད་རིགས་གཞན་པ་དམིགས་བསལ་ཞིག་ཤེས་ཀྱི་མེད་རེད་བ། ང་རང་དེ་སྔ་ནས་ད་ལྟ་བར་ལ་གྲྭ་པ་བྱས་ཏེ་ཨ་ནི་དེ་འདྲ་སོང་ཙང་བོད་ཡིག་དེའི་ཐོག་ནས་ཨ་ནི་འདུག་སེ་ད་ཕྲུ་གུ་ཚོ་ལ་ཕན་ཅིག་ཐོགས་ན་བསམ་ནས་ཨ་ནི་དེ་བོད་བསྟན་པ་ཆབ་སྲིད་ལ་ཕན་ཐོགས་ཀྱི་ཡོད་རེད། ཨ་ནི་གཉིས་དོན་དུ་སོ་སོའི་ཕ་མ་ཚོའི་ངོས་ནས་སོ་སོའི་ཕྲུ་གུ་ལ་བོད་ཡིག་ཅིག་ཤེས་པ་ན་མི་རིགས་གཞན་པ་ཅིག་གིས་ཁྱོད་རང་ག་རེ་ཡིན་པ་ལབ་ན་མི་རིགས་བོད་པ་ཡིན་ལབ་རེད། བོད་པ་ཡིན་ལབ་ནས་བོད་སྐད་མ་ཤེས་ན་ཨ་ནི་ཐབས་སྡུག་པོ་ཞིག་ཆགས་འགྲོ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ད་བོད་ཀྱི་ཨ་ནི་ཐུན་མོང་མ་ཡིན་པའི་ཨ་ནི་ད་ག་རེ་ཟེར་དགོས་རེད། རི་མོ་འདྲ་མ་འདྲ་ཡོད་རེད། ཨ་ནི་འོ་འདི་ཚོ་ངོ་སྤྲོད་བྱེད་ཡ་དང་ཨ་ནི་ཡི་གེ་ད་སོ་སོ་ཀློག་ཐུབ་ཚོད་ཅིག་ཨ་ནི་བོད་སྐད་རྒྱག་ཐུབ་ཚོད་ཅིག་འདུག་སེ་ད་ཕ་མ་ཚོས་རེ་སྐུལ་བྱས་པ་ནང་བཞིན་ང་རང་གིས་གང་རྒྱུན་འཁྱོངས་འཁྱོངས་འདུག་སེ་ལབ་ཡ་གི་འདུག་སེ་གོ་སྐབས་བྱུང་བ་དེ་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ལགས།